ཕྲུ་གུ་ཆུང་ཆུང་ཚོ། བཀྲ་ཤིས་བདེ་ལེགས། ད་དེ་རིང་ཨ་ཁུ་ལྷག་པས་ཁྱེད་རང་ཚོ་ལ། འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་ནས་པར་སྐྲུན་ཞུས་པའི་སྒྲུང་དེབ། ཨ་ཁུ་སྟོན་པས་ས་བདག་ཆེན་པོའི་མགོ་བརྡུངས་པ། ཞེས་པ་འདི་སྙན་སྒྲོན་ཞུ་ཡ་ཡིན། བྱས་ཙང་རྣམ་པ་ཚོས་ཡིན་གཅིག་ཡག་པོ་བྱས་གསན་རོགས་གནང་། བཅོས་སྒྲིག་པ། སྐལ་བཟང་དབང་འདུས། རི་མོ་བ། བསྟན་འཛིན་མེ་ཏོག་ཐེངས་ཤིག་ཨ་ཁུ་སྟོན་པ་རང་གི་ཡུལ་ནས་ཐོན་ཏེ་འགྲོ་སྐབས། ལམ་དུ་རྩྭ་ཆུ་བཟང་པའི་ལུང་པ་སྟོང་པ་ཞིག་ཏུ་སླེབས། ཁོས་གནས་སྐབས་རིང་དེ་ལ་ཞིང་ཁ་བཏབ་སྟེ་སྡོད་རྒྱུའི་ཐག་བཅད། འོན་ཀྱང་ཉིན་ཁ་ཤས་རྗེས་སུ་འདོད་རྔམ་ཅན་གྱི་ས་བདག་ཞིག་རྒྱུགས་ཡོང་ནས། ས་ཆ་འདིའི་བདག་པོ་ང་ཡིན། ཁྱོད་ཀྱིས་འདིར་ཞིང་ཁ་འདེབས་འདོད་ན། ལོ་ཏོག་ཕྱེད་ཀ་ང་ལ་སྤྲོད་དགོས། ཞེས་ཧམ་བཤད་བྱས། དེ་ནས་ཟླ་བ་ཁ་ཤས་རྗེས་ལ་དཔྱིད་ཀ་ཤར་ཏེ་ཞིང་ཁ་འདེབས་པའི་དུས་ལ་སླེབས། ཨ་ཁུ་སྟོན་པ་ས་བདག་གི་ཁྱིམ་དུ་ཕྱིན་ཏེ། སྐུ་ངོ། ད་ལོ་ཁྱོད་རང་ལ་ལོ་ཏོག་གི་རྩེ་མོ་དགོས་སམ། ཡང་ན་རྩ་བ་དགོས། ཞེས་དྲིས། ས་བདག་གིས་ཐེ་ཚོམ་སྤུ་ཙམ་མེད་པའི་སྒོ་ནས། ང་ལ་རྩེ་མོ་དགོས། ཞེས་ལབ། ལོ་དེར་ཨ་ཁུ་སྟོན་པས་ཞིང་ཁ་གང་ཚང་ལ་ཞོག་ཁོག་རྐྱང་རྐྱང་བཏབ། སྟོན་ཁ་བཙས་མ་རྔ་རན་སྐབས་ས་བདག་གིས་གཡོག་པོ་མང་པོ་ཞིག་ཁྲིད་ནས་ཨ་ཁུ་སྟོན་པའི་སར་ལོ་ཏོག་བསྡུ་རུ་ཕྱིན། འོན་ཀྱང་དེར་ཞོག་ཁོག་གི་ལོ་མ་ཙམ་ལས་གཞན་གང་ཡང་མེད་པ་མཐོང་། ཨ་ཁུ་སྟོན་པས། སྐུ་ངོ། ཁྱོད་ཀྱིས་ལོ་ཏོག་གི་རྩེ་མོ་དགོས་གསུངས་པ་བཞིན། རྩེ་མོ་ཚང་མ་འདིར་ཡོད། ལབ་པས། ས་བདག་ཁ་སྐྱེངས་པོ་ཆགས་ནས་ཕྱིར་ལོག་དགོས་ཐུག་ཡང་ཟླ་བ་མང་པོའི་རྗེས་དཔྱིད་ཀ་ཤར་ཏེ་ཞིང་ཁ་འདེབས་པའི་དུས་ལ་སླེབས། ཨ་ཁུ་སྟོན་པ་ས་བདག་གི་ཁྱིམ་དུ་ཕྱིན་ཏེ། སྐུ་ངོ། ད་ལོ་ཁྱོད་རང་ལ་ལོ་ཏོག་གི་རྩེ་མོ་དགོས་སམ། ཡང་ན་རྩ་བ་དགོས། ཞེས་དྲིས། ས་བདག་གིས་བསམ་བློ་ཞིག་བཏང་སྟེ། ཨ་ཁུ་སྟོན་པའི་གདོང་ལ་མིག་ཆེན་པོས་ལྟ་བཞིན། ད་ལོ་ང་ལ་རྩ་བ་དགོས། ཞེས་བཤད། ལོ་དེར་ཨ་ཁུ་སྟོན་པས་ཞིང་ཁ་གང་ཚང་ལ་ནས་རྐྱང་རྐྱང་བཏབ། སྟོན་ཁ་བཙས་མ་རྔ་རན་སྐབས། ས་བདག་གིས་གཡོག་པོ་མང་པོ་ཞིག་ཁྲིད་ནས་ཨ་ཁུ་སྟོན་པའི་སར་ལོ་ཏོག་བསྡུ་རུ་ཕྱིན། འོན་ཀྱང་དེར་ནས་ཀྱི་རྩ་བ་ཙམ་ལས་གཞན་གང་ཡང་མེད་པ་མཐོང་། ཨ་ཁུ་སྟོན་པས། སྐུ་ངོ། ཁྱོད་ཀྱིས་ལོ་ཏོག་གི་རྩ་བ་དགོས་གསུངས་པ་བཞིན། རྩ་བ་ཚང་མ་འདིར་ཡོད། ལབ་པས། ས་བདག་ཁ་སྐྱེངས་པོ་ཆགས་པ་མ་ཟད་རླུང་ཡང་ལངས་བཞིན་ཕྱིར་ལོག་དགོས་ཐུག་ཡང་ཟླ་བ་མང་པོའི་རྗེས་དཔྱིད་ཀ་ཤར་ཏེ་ཞིང་ཁ་འདེབས་པའི་དུས་ལ་སླེབས། ཨ་ཁུ་སྟོན་པ་ས་བདག་གི་ཁྱིམ་དུ་ཕྱིན་ཏེ། སྐུ་ངོ། ད་ལོ་ཁྱོད་རང་ལ་ལོ་ཏོག་གི་རྩེ་མོ་དགོས་སམ། ཡང་ན་རྩ་བ་དགོས། ཞེས་དྲིས། ས་བདག་ཡར་ལངས་ཏེ་ཨ་ཁུ་སྟོན་པའི་གདོང་ལ་མཛུབ་མོ་བཙུགས་ནས་ཁོང་ཁྲོ་དང་བཅས་སྐད་ཤུགས་ཆེན་པོས། ད་ལོ་ང་ལ་རྩེ་མོ་དང་རྩ་བ་གཉིས་ཀ་དགོས། ཞེས་བཤད། ལོ་དེར་ཨ་ཁུ་སྟོན་པས་ཞིང་ཁ་གང་ཚང་ལ་མ་རྨོས་ལོ་ཏོག་རྐྱང་རྐྱང་བཏབ། སྟོན་ཁ་བཙས་མ་རྔ་རན་སྐབས། ས་བདག་གིས་གཡོག་པོ་མང་པོ་ཞིག་ཁྲིད་ནས། ཨ་ཁུ་སྟོན་པའི་སར་ལོ་ཏོག་བསྡུ་རུ་ཕྱིན། འོན་ཀྱང་དེར་མ་རྨོས་ལོ་ཏོག་ཚང་མ་བསྡུས་ཚར་བས། རྩེ་མོ་དང་རྩ་བ་ལས་གཞན་གང་ཡང་མེད་པ་མཐོང་། ཨ་ཁུ་སྟོན་པས། སྐུ་ངོ། ཁྱོད་ཀྱིས་ལོ་ཏོག་གི་རྩེ་མོ་དང་རྩ་བ་གཉིས་ཀ་དགོས་གསུངས་པ་བཞིན། ཚང་མ་འདིར་ཡོད། ལབ་པས། ས་བདག་གང་བྱེད་འདི་བྱེད་མེད་པར་རླུང་ལངས་ཏེ་སྐད་ཆ་ཙམ་ཡང་མ་བཤད་པར་ལོག་ཕྱིན། འདི་ནས་བཟུང་ས་བདག་གིས་ཨ་ཁུ་སྟོན་པའི་སྤྱང་གྲུང་ལ་འགྲན་མི་ཐུབ་པ་ཤེས་ནས། ཨ་ཁུ་སྟོན་པ་ལ་སུན་པོ་བཟོ་རྒྱུ་མཚམས་བཞག